བུ་རིག་ཟེར་ཡ་དེ་གི་ཁོག་རྒྱ་ཅིག་ཡོད་རེད་བ། ཁོག་རྒྱ་དེ། ཚད་གཞི་ཅིག་བཞག་པ་ཡིན་ན་GB་5་མ་གཏོགས་མེད་པའི་ཚུལ་འདྲ་ཅིག་འདུག་རེད་བ། GB་5་ཟེར་དུས་ཙམ་པ་ཧ་ཅང་གི་ཤུགས་ཚད་ཆུང་ཆུང་ཞེ་པོ་རེད་ད། ཤུགས་ཚད་ཆུང་ཆུང་ཞེ་པོ་རེད། རྩ་བའི་ཆ་ནས་མ་གྱུར་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སྨོན་ལམ་བརྒྱབ་ཡོང་གི་ཡོད། རང་དོན་ཡལ་བར་དོར་ནས་གཞན་དོན་ལྷུར་ལེན་པའི་གི་ཐོག་ནས་བདག་བས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་བསྒོམ་པའི་གི་ཐོག་ནས། ཨ་ནི་ཅིག་ས་བཅུ་ལམ་ལྔ་མཐར་ཕྱིན་ཏེ་རྣམ་མཁྱེན་རྒྱལ་བའི་གོ་འཕང་རིན་པོ་ཆེ་ཟེར་ཡ་ཅིག་སྒྲུབ་ཡོང་གི་ཡོད་ཟེར་བསྡད་མཁན་གྱི་ཁ་རྒྱག་པ་གནམ་ས་ལ་མི་ཤོང་བའི་བཤད་བསྡད་མཁན་གྱི་མི་རིགས་དེ་གི་ཁོག་རྒྱ་དེ་ག་འདྲ་ཅིག་རེད་ཟེར་ན་GB་5། ཤུགས་ཚད། GB་5་མ་གཏོགས་མེད་ཅོག་གི་མི་རིགས་ཅིག་ཆགས་བསྡད་ཤག་འཛམ་བུ་གླིང་གི་འདི་སྒང་ལ་ཡ་ཁོག་རྒྱ་ཆུང་ཤོས་དེ། སེམས་པ་ནག་ཤོས་དེ་མ་རབས་ཚ་ཤོས་དེ་སུ་རེད་ཟེར་ན་བོད་རིགས་ཟེར་ཡ་དེ་རེད། ད་དེ་ཚིག་ཐག་ཆོད་པོ་གི་ཐོག་ནས་བཤད་བཞག་ན་འགྲིག་གི་འདུག་རེད་བ། ནམ་རྒྱུན་ཡ་རབས་དང་སྙིང་རྗེ་དང་ཁ་མ་ཉན་ཅན་ལག་ཕྲེང་ང་ཅན་ཟེར་མང་པོ་བཤད་གི་ཡོད་རེད། ཡིན་ན་ཡང་ང་ཚོ་འདུག་སེ་ཕར་བལྟས་དུས་ཙམ་པ་ལ་ཡ། སྡུག་ཤོས་དེ་བོད་རིགས་ཡིན་པ་དེ་ཕྱོགས་མང་པོ་ཅིག་ཐོག་ནས་གནས་ཚུལ་ར་སྤྲོད་བྱེད་ཐུབ་ཡ་གི་གནས་ཚུལ་དེ་འདྲ་ཡོང་གི་ཡོད་རེད་རེད་བ། ད་ཁོག་རྒྱ་ཆུང་ཆུང་དེ་བྱས་ཀྱི་ཁོག་རྒྱ་ཆུང་ཆུང་ལ་ཁོག་རྒྱ་ཆུང་ཆུང་ཡོད་པ་ལ་བརྟེན་ནས། ཨ་ནི་ཅིག་ཕྱི་བཀྲ་མ་ཤིས་ནང་དོན་མ་འགྲུབ་ཡོད་ཚད་ཕུན་སུམ་མ་ཚོགས་པའི་མ་ཚོགས་པ་ཆགས་སོང་ཆོག་གི་མི་རིགས་ཅིག་ཆགས་སོང་བ་རེད་བ། དེ་འདྲ་བའི་གི་ཁོག་རྒྱ་ཆུང་ཆུང་དེ་སུས་བཟོས་བཞག་རྒྱུ་རེད་ཟེར་བ་ཡིན་ན་རྩ་བའི་ཆ་ནས་ཨ་ནི་ཅིག་ད་གནའ་རབས་ཀྱི་གདོད་མའི་གི་ད་ང་ཚོ་སྤྱི་ཚོགས། གདོད་མའི་གི་མི་རིགས་ཀྱི་གནས་སྟངས། ཨ་ནི་ཅིག་བསྐལ་པ་ཡ་ཐོག་གི་ལོ་རྒྱུས་སྐབས་དེ་དུས་ཀྱི་མི་གི་གཤིས་ཀ་དང་འབྲེལ་བའི་ཐོག་ནས་བསམ་བློ་ཅིག་བཏང་ཐུབ་ན། ཨ་ནི་ལས་ལ་བརྩོན་ཞིང་དཔའ་ངར་ལྡན་པ་སྙིང་སྟོབས་ཆེ་བ་ཟེར་ཡ་དེ་འདྲ་ཡོད་རེད། སུམ་གཉིས་ས་ཡི་དཀྱིལ་འཁོར་དབང་བསྒྱུར་མཁན་གྱི་མི་རིགས་ཟེར་ཡ་དེ་འདྲ་གི་སྐད་ཆ་སྙན་པོ་དེ་འདྲ་བཤད་ཡ་ཡོད་རེད། དེ་རིང་ཁ་སང་འདྲ་བོ་ཆ་བཞག་པ་ཡིན་ན་ཁོག་རྒྱ་ཆུང་ཆུང་། ལྐུགས་པ། མ་རབས། སྙིང་རྗེ་མེད་པ། ཨ་ནི་དྲང་བདེན་མེད་པ། མདོར་ན་ངན་པ་དགུ་འཛོམས་ཀྱི་སུ་དྲང་འཛོམས་སོང་ཆོག་གི་གནས་སྟངས་ཀྱི་སྒང་ལ་ཡ་བཅད་བཞག་པ་དེ་སུ་ཅི་ཡོང་པ་རེད་ཟེར་ན་ཕལ་ཆེར་ང་རང་གི་བསམ་བློ་ཅིག་བཏང་པ་ཡིན་ན། ཆོས་ལུགས་དང་གྲུབ་མཐའ་བླ་མ་དང་སྤྲུལ་སྐུ་ཟེར་ཡ་དེ་འདྲའི་བཀྲ་མ་ཤིས་པ་མང་པོ་ཅིག་བོད་གངས་ཅན་གྱི་ལྗོངས་ལ་དར་བ་ནས་འགོ་བཙུགས་བྱས་ཕལ་ཆེར་ཁོག་རྒྱ་ཆུང་ཆུང་དེ་བཟོས་བཞག་རྒྱུ་ཡོད་ས་རེད་བསམ་གྱི་འདུག་འཇོན་ཐང་མེད་རྒྱུ། རེད་བ། ང་རང་གི་གྲུབ་མཐའ་གི་ཆེད་དུ། ངེད་ཀྱི་བླ་མའི་གི་ཆེད་དུ་ཟེར་ཡ་ཅིག་མ་གཏོགས་དེ་མ་གཏོགས་ཁོག་པའི་ནང་ལོགས་ལ་གང་ཡང་ཤོང་གི་མ་རེད། ངེད་ཀྱི་བླ་མ་དེ་དང་ངེད་ཀྱི་སྤྲུལ་སྐུ་དེ། ངེད་ཀྱི་ཆོས་ལུགས་དེ། ངེད་ཀྱི་གྲུབ་མཐའ་དེ། ངེད་ཀྱི་ད་དེ་མ་གཏོགས་གཞན་དག་སོ་སོ་གི་ཁོག་པའི་ནང་ལོགས་ལ་གང་ཡང་ཤོང་གི་མ་རེད། ངེད་ཀྱི་བླ་མ་དེ་གི་ལྟ་གྲུབ་དང་མ་མཐུན་པ་ཡིན་ན་ཁོ་ལྟས་ངན་རེད། དམ་ཉམས་རེད། ཁོ་མཉམ་དུ་བསྡད་ཡ་ཡོད་མ་རེད། ཁོ་གི་ཁ་ལག་ཟ་ཡ་ཡོད་མ་རེད། ཁོ་གི་ཚོང་ཁང་ནང་འགྲོ་ཡ་ཡོད་མ་རེད། ངེད་ཀྱི་གྲུབ་མཐའ་དེ་ལ་ཡ་གྲུབ་མཐའ་གི་ལྟ་གྲུབ་དང་མ་མཐུན་པ་ཡིན་ན་ཆོས་ལུགས་གཞན་པ་ཡིན་ན་ད་ག་རང་དུ་བཤད་བསྡད་མཁན་ཅིག་ཆགས་སོང་བ་རེད་བ། དེ་ཙང་དེ་འདྲའི་གི་དབང་གིས་ཁོག་རྒྱ་ཆུང་ཤོས་དེ་བོད་རིགས་ཟེར་ཡ་དེ་རེད་ད། འཛམ་བུ་གླིང་གི་ནང་ལོགས་ནས་ཁ་རྒྱག་པ་བཤད་ཆེ་ཤོས་དེ། ཁ་སྟོང་པ་བཤད་མང་ཤོས་དེ། ཁ་སྟོང་པའི་གནམ་ས་ལ་མ་ཤོང་པ་བཤད་ཀྱི་ཁོག་པའི་གི་ནང་ལོགས་ལ་ཡ། རང་གི་ལར་རྒན་དེ་དང་རང་གི་གྲུབ་མཐའ་དེ་རང་གི་ཆོས་ལུགས་དེ་མ་གཏོགས་གཞན་དག་གང་ཡང་ཤོང་གི་མ་རེད། དེ་འདྲ་ཡིན་པ་སོང་ཙང་དེ་འདྲ་བའི་གནས་སྟངས་མ་རུང་བ་དེ་གིས་ཁྱོད་རང་བཀྲ་ཤིས་བཅུག་གི་མ་རེད། དོན་འགྲུབ་བཅུག་གི་མ་རེད། ཕུན་སུམ་ཚོགས་བཅུག་གི་མ་རེད། ཡོད་ཚད་ཡོངས་སུ་རྫོགས་པ་དེ་གད་སྙིགས་ནང་ལོགས་ལ་ཡ་བཅད་བཞག་གི་རེད་ཟེར་ན་འགྲིག་གི་འདུག་རེད་བ། ཨ་དེ་ལབ་ཡ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས།